भी मारता भाई। हाँ, पूरा བོད་པའི་བཀའ་དྲིན་རེད། བཀའ་དྲིན་ཅན་རེད། བོད་པའི་བཀའ་དྲིན་རེད། ད་ཡ་དུ་ཡ་ར་འགྲོ་འདུག་འདི་གོ་བར་ད། ཧ་གོ་སོང་། སེམས་པ་དཀར་པོ་ཡོད་ས་རེད། སེམས་པ་ནག་པོ་ཡོད་མ་རེད་ད། སེམས་པ་དཀར་པོ། སྣུམ་ཅིག་བླུགས་ན། ཡ་ད་སྣུམ་ཅིག་བླུགས་ནས་ཁྱེར་རོ། སྣུམ་བླུགས་ཡ། སྣུམ་སྣུམ་སྣུམ། ད་དབུགས་ཞུ་ས་ལས་བྱ་དབུགས། मेरा तेल थोड़ा। 91.22। अब ऊपर ऊपर हो गया। हम लोग मनकोट में थोड़ा सस्ता है रे। हाँ? मनकोट में बहुत सस्ता है रे। मनकोट? मनकोट। हाँ, कितना होगा? मनकोट 90 और 020। सस्ता है ना? सस्ता, वो तो महंगा नहीं हो ना। ज़्यादा है यार, कुछ नहीं है अभी। डालना पड़ेगा। सस्ता को क्या होगा, कुछ तो, वो होटल में खाना दाम जाना हो रहा, होटल से भी भूख लगे तो खाना पड़ेगा ना। ये किधर का है? ये? हाँ। बेंगलोर। बेंगलोर। Welcome back to my Sonam Lucky 24। मैं जा रहा हूँ आज हुबली जा रहा हूँ। ऐसे देख के बैठेगा, सब्सक्राइब करो ना। इतना देखो, इतना बाल ज़्यादा हो गया, सब्सक्राइब करता नहीं फिर। उसको बोलो, उसको। अभी आओ तो कर दीजिए। इतना तकलीफ कर रहे, देखो इतना दूर से आया। हाँ, 10 घंटा यहाँ आके। यूट्यूबर है। हाँ, हम यूट्यूबर हम है। Thank you. मैं भी आपके साथ बात करके बहुत अच्छा हुआ, thank you. आप थोड़ा सब्सक्राइब कर दीजिए, सोनम लकी 24। अच्छा से आपको जितना दोस्त हो उसको थोड़ा शेयर कर दीजिए। सोनम लकी, लकी, LUCKY 24। 24। हाँ। अभी से थोड़ा कर। हाँ, बिल दी नहीं खेलो ना। बिल दी नहीं खेलो। सब्सक्राइब हो गया। ओ, सब्सक्राइब हो गया। अब क्या हो गया? अब क्या हो गया अभी? हाँ? अब बिल निकाल के भेजेगा। अब आपका है गाड़ी, हाँ। पूरा आप है। हाँ। अभी उससे आ रहा है ना। དེ་ནས་སྤྲད་དགོས་འདུག་བ། སོ་སོ་ཡིན་ནས་རྒྱང་དགོས་འདུག་བ། དེ་ནང་བཞིན་སྤྲད་དགོས་འདུག་ཨོ་ཡ། 3100། ཨོ་དེ་དགོས་འདུག 3000 ཧེ་དེ་དགོས་འདུག हम बहुत गलती से दे रहे। 3000 ཡོད་རེད། 3000། 3100། ཡ། གཅིག་གཉིས་གསུམ་བཞི། ཡ། ཡ། 400། བ་གོ་དེ་འདྲ་རེད་དེ་དང་གི་བ་གོ། 400། ད་ལྟ་རོ་ཨ། ཏག་ཏག་རེད། ཨོ་ཡ་ལེ་སོང་། ཡ་ཡ་ཐུགས་རྗེ་ཆེ། ཨོ་ཡ། དཔེ་ཡག་པོ་བྱུང་སོང་། ཨོ་ཡ་ཁོ་ཡོད། ཨོ་ཁེ། ཨ་མཇལ་ཐུ། སྣུམ། ཡ་ད་སྣུམ་བླུགས་ཚར་སོང་། ད་ཁ་ལག་པར་ས་ཅིག་ལེན་ག་འགྲོ་ཡིན་ད་ནི། ཁ་ལག་ཞིམ་པོ་དེ་ལེན་ག་འགྲོ་བར་ད། རྒྱག་པ་ད། ཡག་པོ་བྱུང་བ་སྐད་ཅིག་དེ་རྒྱག་ཡ་ནི་ད་ཅིག་ད་ང་ཚོ་སེ་ར་ནས་ཕར་ཐོན་མ་ཚར་ཉིན་ལས་ནི་ང་ཅིག་སྐད་ཆ་ཁ་ཤས་ཤིག་ན་བསམ་སོང་། ཨ་ནི་ཁ་སང་ད་ཡར་མ་ང་ཚོ་སྤོས་དང་སོབ་ཇི་རིགས་དང་དེ་ནས་ཅིག་ཡར་མ་ང་ཅིག་ད་ང་རང་གི་ཚུར་ལས་དེ་ཅ་ལག་ཏག་ཏག་རེད། ཨ་ནི་ཕར་འགྲོ་དེ་ཨ་ནི་ཅིག་ཅ་ལག་ཅིག་གྲྭ་ཚང་གི་ཅ་ལག་འགྲོ་ཅིག་ཡར་མ་ཅིག་ཁྱེར་འདུག་ན་བསམ་སོང་། དེ་བ་ཨ་ནི་གོང་ཆེ་ཆ་འགྲོ་རེད་འདུག་བ། སྤོས་རིགས་རེད། ཨ་ནི་ང་ཚོ་ད་ནི་པེ་སེ་རིགས་རེད། ཨ་ནི་ཅིག་དེ་བ་དོ་བུ་ལ་ཡི་ཅིག་འདུག་བ། འདི་ཚོ་དཔེ་ཡག་པོ་འདུག་ག་ཅིག་འདི་ཚོ་ད་གོང་དམིགས་བསལ་གྱི་ང་ལབ་ཐུབ་ས་མ་རེད་ད། ཁོ་ཚོ་ཡང་ཅིག་ཚོང་རྒྱག་ཡིན་ན་ག་རེ་ཡིན་ན་ཧ་གོ་མ་སོང་ར། ནི་ད་ཅིག་ང་རང་སེམས་རྣམ་དག་ཐོན་སེམས་རྣམ་དག་ཐོན་ནས་ཕར་འཁྱེར་གི་ཡོད། ཁོང་ཚོ་ལ་ཕར་དགོངས་དག་ཟེར་ལེ། རྩིས་སྤྲད་མ་རེད་སེམས་ཡིན་ཞུ་གི་རྩིས་སྤྲད་འོ་བསམ་དེ་དེ་ག་རེ་བྱས་ནས་དེ་རིང་ང་ད་ག་ལེ་ག་ལེ་འགྲོ་ཡ་རྩིས་ཡིན། ཨ་ནི་ད་དེ་བ་ལེ་དེ་ཨ་ནི་དེ་བ་གི་ད་ང་གྲྭ་པ་རེད། ཨ་ནི་མི་སྐྱ་རེད། གང་ག་གི་རང་ང་ལ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ད་ནི་ང་རང་དམིགས་བསལ་གྱི་ཨ་ནི་དགའ་ལྡན་བྱང་རྩེ་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་རང་ངོས་ནས་ཅིག་མོ་ཊ་དེ་རུ་བཏང་བྱས་ཡར་མར་བྱས་ནས། ད་ནི་བར་དུ་ཧང་སང་ཡ་ཁྱོད་རང་ཚོ་ཐུགས་རྗེ་བཀའ་དྲིན་གྱིས་ཧང་སང་ཡག་པོ་རུ་བྱུང་སོང་། ད་ནི་བར་ཆད་མ་ཡོང་གི་ཁྱོད་རང་ཚོ་ངོས་ནས་སྨོན་ལམ་རྒྱག་རོགས་བྱེད་ཞུ་གི་ཡིན། ཨ་ནི་ང་གི་འདི་ན་ཅིག་ཏེས་མི་འཁྲུག་པོ་རུ་ཅིག་རེད་ད། ཅིག་དང་སེམས་རྣམ་དག་རེད་ད། དེ་ནས་མི་འདུག་དེ་ནས་མི་སུ་མཉམ་དུ་ཡིན་ན་འཆམ་པོ་བྱས་ནས་མི་ལ་ནི་ག་ཚོད་རོགས་པོ་བྱེད་ཐུབ་དེ་ང་རང་གི་རྗེས་ཀྱི་དེ་ཐབས་ལམ་དེ་ཞུ་བྱེད་ཡོད་ཟེར་ཞུ་གི། མ་འོངས་པ་དེ་ལས་ང་ནི་ཡག་ག་འགྲོ་ཡོད་ཀྱི། ཨ་ནི་མི་ལ་ནི་ཕན་ཡག་ག་ཐོགས་ཡོད་ཀྱི་ཨ་ནི་སྨོན་ལམ་རྒྱག་གི་ཡོད། ཁྱོད་ཚོ་ཡོད་ནི་སྨོན་ལམ་རྒྱག་རོགས་བྱེད་ཞུ་གི་ཡིན། འདི་ནས་ང་ཚོ་ཁ་ལག་ཅིག་ཁྱེར་ནས་མགྱོགས་པོ་ཕར་འགྲོ་ནས་ཁ་ལག་དེ་ཟ་ཡིན་ཞུ་གི་ཡིན། ལགས་སོ། ཨོ་ད། ཡ་ཡ་ད་བསོད་ནམས་ལགས་ཀྱིས་24་ཁ་ལག་མངགས་ཚར་ཡིན་ན་ཁ་ལག་ཁྱེར་འགྲོ་ཡིན་ཏེ། ཁ་ལག་ག་རེ་མངགས་ཡིན་མིན་ང་རང་ཧ་གོ་མ་སོང་། དཀོན་མཆོག་གསུམ་ཐུགས་རྗེ་ཆེ། ག་རེ་བྱས་ན་དེ་རིང་ཅ་ལག་མང་པོ་ཞིག་འདྲ་མི་བླུགས་ཏེ། ཨ་ནི་ཚེ་ག་རེ་མངགས་ཡིན་ག་རེ་མངགས་ཡིན་ཧ་གོ་མ་སོང་། ཕར་སླེབས་སོང་ན་ཁྱོད་ཚོ་ལ་སྟོན་དགོས་ར། སྟོན་གི་སྟོན་གི་ཟ་གི་ཟ་གི་བྱེད་པ། ལགས་སོ། ལགས་སོ། དེ་ཆུ་དེ་བཏུང་དགོས་ཁྱེད། ཚ་བོ་ཞུ་འདུག་དཀའ་ལས་ཁག་སོང་། མུ་མཐུད་འདུག་ཟེར་ཏེ། མང་པོ་བཏུང་ཡ་ཡོད་མ་རེད་ད། ངས་ཁྱོད་ཚོ་ལ་མང་པོ་ལ་ཡོད་ད། ད་ང་འདི་གཅིག་བཏུང་ཟེར་ནས་འདི་འདྲ་སྤང་ལེན་ཟེར་ནས། སེ་ར་ནས་ཨ་ནི་ཀུ་ཤ་ན་གར་ནས་དགའ་ལྡན་ཨ་ནི་ད་འགྲོ་དུས་ཡོད། ཨ་ནི་སྨོན་ལམ་གང་མང་མང་རྒྱབ་རོགས་བྱེད་ཞུ་གི་ཡིན། ལགས་སོ། གནམ་གཤིས་ཚ་བོ་འདུག་ཨེ་སི་ནང་ལ་འཛུལ་ནས་འགྲོ་གི་ཡོད། ཡ་ཡ། ཨ་ནི། གང་ཟག་ཨ་ནི་ཅིག་གཙོ་གཙོ་དེ་ཐུགས་ལྷོད་ལྷོད་ངང་ནས་བཞུགས་རོགས་བྱེད། ད་ང་རང་ཆུ་ཚོད་10་15་ཅིག་ཡར་མར་འགྲོ་གི་རེད། ཀི་ལོ་མི་ཊར་403་འགྲོ་གི་འདུག་ཟེར་ནས་ཞུ་གི་ཡིན། ཡ་ཡ། ད་ང་འགྲོ་དེ་ནས་ད་ཅིག་དཀའ་ལས་རྒྱག་ཡོད་མེད་དེ་ཁྱོད་ཚོ་ཧ་གོ་ར། ལགས་སོ། ཡ་དེ་བས་སོ། ཡ་ཅེ། ཨ་བོ་ཧི་མ་ལ་དེ་ནས། ཁོམ་བུ་ག་ཅེ་ད་ཁོམ་བུ་ག་ཅེ། ལགས་སོ་དེ། འདི་དུ་ཅེ་ཤ་ཡ་རེད་ད། ཨོ་མ་མོ་མ་གཏོགས་མ་གཏོགས་ར་ཟེ་ཨོ། ཞིམ་པོ་ཞིག་འདུག་དེ་མི་ང་བ་དེ་མ་གཏོགས་པས། ཁ་ཤས་ནེ་གེ་ཊིབ་བསམ་ན་འགྲོ། ད་ད་མ་གཏོགས། ད་མ་ལ་དེ་ནི་མི་གོར་མ་གཏོགས། ས་ནམ་ལ་གི་དྲན་འགྲོ་དེ་ནི་ཅིག་མ་ད། འགྲོ་མ་ད། ལོ་37་འགྲོ་ཟིན་ད་དེ་ནི་ཡོད་མ་ད། ཁོ་གཅིག་པུ་འགྲོ་འདུག་ད་ད། ཨོ་ཞང་པ་ཞུ་ཅི་རེད་ཡ། ཡང་ཡོད་ལོ་ཡེ་འགྲོ་འདུག་ཁོ་རང་གཅིག་པུ་རེད་ཡ། ཡང་ལོ་གཅིག་པུ་ཡིན་ཟེར་བ་ལ་རྒྱག་པ་རེད་འདུག་ཨ་ཞང་། ཨ་ཞང་སྐམ་པོ་ཟེར་ཝེ་སྐམ་པོ་ཟེར། ཡ་ད་ང་ཚོ་ཁ་ལག་ཞིག་ཟ་ཡ་ཉིན་གུང་ཁ་ལག་དེ་ཤོད་ཟ་འདི་ག་རེ་ན་གི། ཡ་ཅ་ད་ཁྱེད་མི་འདུག་ད། ཡ་ན་དེ་ཁ་ལག་ཅིག་ཟ། ད་དེ་ཚ་བོ་དེ་འདུག་ད། དེ་ཚ་བོ་དེ་ཞིག་ཨའོ། སེ་ས་རེད་ཅེ། འདི་ཁ་ལག་ཅིག་དང་གོང་ཆེན་མོ་རེད་འདུག་ད་ཞིམ་པོ་ཡོད་ས། དེ་ནི་2119་འགྲོ་སོང་། ཨོ་དེ་གཉིས་དེ་བླུགས་ཤག་ཞེ་ན་ཚེ་རིང་ཚོ་གང་ས་བླུགས་ཤག་སྤྲུལ་མོ་ལ་ག་ཚོད་རེད་ཅེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱེ་བ་བླ་མེད་དམ་ཆོས་རིན་པོ་ཆེ། དྲིན་པ་བླ་མེད་དྲིན་ཅན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དང་པོ་ལྷ་བླ་མ་དཀོན་མཆོག་ལ་མཆོད་པ་ཕུལ། དེ་རེད་ད་དེ་ནས་བྱེད། གསུམ་ཁ་ལག་དེ་འདྲ་ཡག་པོ་བླུགས་འདུག་ད་བླུགས་ཏེ་ཚེ་ནི་ཡག་པོ་ཞིག་བླུགས་ཤིག་བླུགས་ཏེ་ཟ་ཚར་མ་སོང་ད། ད་ལོག་འགྲོ་ཡིན། ད་ལོག་འགྲོ་རོ་ཁ་ལག་ཞིམ་པོ་ཞིག་བྱུང་སོང་། ཁ་ཁ་དེ་རེད་འདུག་ད་ཁ་ཁ་བེད་ཁ་ཁ་རེད་ཤག་དེ། དེ་དང་དེ་སྨན་འགྲོ་བྱིན་ཚར་དེ། ད་ང་ཕར་འགྲོ་འདུག་དེ་ཡུ་ཊུབ་ནང་ཡུ་ཊུབ་ས་ག་རེ་དེ་གུ་གུལ་ནང་སེར་ཆི་བྱེད། དེ་ནི། འདི་ལྟ་ཡིན། ཁྱོད་ཚོ་རྗེས་ལ་འདི་ལྟ་མ་གཏོགས་འདི་ཤིང་དུ་ཁ་ཤས་མེད་ཡིན་ས་རེད། ཨ་ཙི། ཝེ། དེ་ལ་ཨམ་ཡག་པོ་ཞིག་འདུག་ད་ཨམ། ས་པ་ལ་ཨམ་ཆེ་དེ་རེད་ཤག་ཨམ་ཆེ་དེ་རེད་ཤག་ད་ཡིན་པ་རེད། ད་ཁ་ལག་ཟ་ད། དེ། ཁ་ལག་ཟ་ཟ་ད་འགྲོ་གི་ད་ད། དེ། ལམ་ང་སྐྱིད་དོ་ཞུ་ད་ཨ་མ། དེ་ས་ལམ་ང་བལྟས་པ་རེད། ལགས་སོ། ད་གཞས་བཏང་ངེ་བཏང་ངེ་ཅིག་འགྲོ་ཡིན་ན་ད་སྐྱིད་པོ་ཟེར་ནས། དེ་བར་དུ་སྐད་ཆ་འགྲོ་མ་ཤེས་ནས་གཉིད་ལེགས་འདུག་སྐད་ཆ་བཤད་གི་བཤད་གི་བར་དུ་དེ་ནས་གཉིད་ལེགས་མ་རེད། ད་ཊག་དེ་ཡར་ཟ་ཐུབ་འདུག་ད་དེ། ཨོ། ཊག་དེ་ག་ཅི་རེད་ཝེ་ད། ཚ་བ་ཞིག་ས་ཡིན་ན་གོ་གོ་ཆོག་སོང་། བ་ཅུ་ཞེ་ད་ཅུ་ཞེ་ད་དང་། ནས་ལུག་ཁྱེད་དུ། བ་ཅུ་ཨ་མ་དང་སྤུ་གཉིས་ཀ་ནི་པཱ་ལགས། པཱ་ལགས་ཀྱིས་ཁྱེད་དུ། སེ་ས་རེད་ཅེ། ང་དེ། ང་ཚོ་ཀ་ཏུར་བརྒལ་ནས་ཚུར་ཅིག་མཚོ་ཅིག་ཡོད་རེད་མཚོ། ད་ང་ཡར་འགྲོ་དུས་ཁྱོད་རང་ཚོ་ལ་སྟོན་ཚར་རེད་ཨ། ད་ང་མར་སླེབས་དེ་རེད་ད། ད་ང་ག་ནམ་ཚོ་ལ་ལོག་ཡོང་ནས། ད་དེ་ནས་ཕར་ང་ཚོ་ཀི་ལོ་མི་ཊར་200་བརྒལ་ཚར། ད་དེ་ནས་ཕར་207་8་ཅིག་འདུག་རེད། ད་དེ་ནས་ཕར་ག་ལེ་ག་ལེ་ང་ཚོ་མོ་ཊ་སུ་དེ་གོ་པ་ཅིག་གོ་པ་སུ་མ་དེ་འགྲོ་ས་མ་རེད། ག་ཚོད་ང་གཉིས་ད་དེ་ག་ལེ་ག་ལེ་བྱས་ཨ་ནི་ད་བྲེལ་བ་མེད་བྱས་ནས་ཡག་འོང་བསམ་ཟེར། བྲེལ་བ་བྱས་ནས་ཡག་པོ་མི་འདུག་བསམ་ཟེར། ག་ལེ་ག་ལེ་དགོང་དག་ཁ་ལག་དེ་ཚོ་མེད་ཅིག་བྱས་ནས་མང་པོ་འགྲོ་བ་ཟ་བ་ན་ཟ་དེ་ལ་ཧ་གོ་མི་འདུག་ཨ་ནི་བརྙན་ཐུང་དེ་ད་ནི་དེ་ཁ་མང་པོ་ཞིག་བླུགས་བྱས་ཡོད། ཁྱོད་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ཞུ་ཡིན། ད་ཁྱོད་རང་ཚོ་ཆེད་དུ་རང་བཟོས་པའི་ཨ་ནི་ང་དཀའ་ལས་རྒྱག་གི་ལགས་སོ། Cheers! Cheers! ལགས་སོ། ད་ང་ཚོ་དེ་ནས་ཕར་ད་ཀི་ལོ་མི་ཊར་200་འདུག་ད་འདི་ལོག་འགྲོ་གི་ཡིན་ཙེ། སྐྱིད་པོ་ཞེ་པོ་བྱུང་སོང་། ཡ་ཡ། ད་ཅི་ཆུ་འདི་གྲང་མོ་གྲང་ཉག་རེད་ཤག་ཨོའེ་དེ་ཆུ་མ་འདྲ་བ་ཅིག་འདུག་ད་ག་རེ། ཆུ་དཔེ་ཞིམ་པོ་འདུག་ཨ། ད་དེ་ནི་ལྷག་མི་འདུག་ཞིམ་པོ་ཅིག་ལགས་སོ། ད་སྦེང་ལོར་གྱི་ཧེ་བི་སྒང་ལ་སླེབས་སོང་ཅེས་ང་། ད་བྲག་ཆེན་པོ། ལགས་སོ། ད་དེ་ནས་མར་ཆུ་ཚོད་2་ལྷག་ཅིག་འགྲོ་གི་འདུག་ད་ནས། ཅོ་སུམ་ད་ག་སེ་མི་འདུག་ད་ག་ལེ་རེད་འདུག་ད་ག་ལེ་རེད་འདུག་ད་མི་ཚེ། ཊོལ་ཊེགས་མཐའ་མ་མཐའ་མ་དེ་སླེབས་སོང་། ཊོལ་ཊེགས་མཐའ་མ་དེ་རེད་ད་དེ། ད་ཊོལ་ཊེགས་མཐའ་མ་དེ་ཆགས་བསྡད་སོང་། ད་སྦེང་ལོར་རོཌ་རྫོགས། ཡ་ཡ། ད་རྫོགས་སོང་ད། སླེབས་སོང་དེ། བང་ང་པུར་ཧོ་ཊེལ་སླེབས་སོང་། ལགས་སོ། བསོད་ནམས་ལ་ཀི་24་སླེབས་སོང་། བང་ང་པུར་ཨ་ནི་ཧོ་ཊེལ་སྒང་ལ་སླེབས་ད། དཀའ་ལས་ཁག་སོང་། དེ་ལ་ཕྱི་མ་ཅིག་བཏང་། ཨ་ནི་ག་ལེ་ག་ལེ་ཨ་ནི་ཐོན་འགྲོ་ཡིན། ད་དགོང་དག་ཁ་ལག་དེ་ག་རེ་བྱེད་དགོས་ན་ད་ནི་འགྲོ་གི་ཡིན་ན་འགྲོ་གི་མིན་ན་ཧ་གོ་མི་འདུག་ལགས་སོ། ད་མོན་གྷོ་སླེབས་སོང་། ད་མོན་གྷོ་དངོས་གནས་སླེབས་ད། མོན་གྷོ་སླེབས་ཚར་ད་སེམས་པ་སྐྱིད་པོ་བྱུང་། སོ་སོ་གི་ལུང་པ་སླེབས་པ་ནང་བཞིན་རེད་ཤག་སོ་སོ་གི་ཕ་ཡུལ་སླེབས་པ་ནང་བཞིན་སྐྱིད་པོ་འདུག་ད་དཔེ་སྐྱིད་པོ་འདུག་ཞེས། དཀའ་ལས་ཁག་ས། ཨོ་དགའ་ལྡན་སླེབས་སོང་ད། སོ་སོ་གི་བསྡད་ས་སོ་སོ་གི་ཟ་ས་བཏུང་ས། ད་ནི་སླེབས་ཚར་ད་སྐྱིད་པོ་བྱུང་། སོ་སོ་ཕ་ཡུལ་སླེབས་སོང་། ས་ལ་བབས་ཏེ་གོ་སོ། ཨ་ནི་ཆར་པ་རྒྱག་གི་འདུག་ཆར་པ། འདི། ད་གླ་ཅན་ཅ་ལག་འདི་བབས་ཡོད་རེད། ད་འདི་ནས་མར་འགྲོ་བཞག་ད་དེ་སྐོར། གླ་ཅན་གྱི་ཅ་ལག་གཅིག་པོ་མང་པོ་བྱས་པ། གླ་ཅན་གྱི་ཆང་རྫས་གསར་པ་དེ་ད་24་རེད་ད་རྒན་མིང་གང་རེད། དེ་ནས་ངས་འདི་མཉམ་འགྲོ་ད་ད་ཨོ་འགྲོ་དེ་ཡོད་ད། དེ་གླ་ཅན་གྱི་ཆང་རྫས་ད་དངོས་གནས། ཨོ་ཡ། ད་སེམས་ཤུགས་ཆེན་པོ་ཞིག་ད། ད་རྒན་ལགས་ཀྱིས་ད་ཅ་ལག་དེ་ང་ཁ་སང་དཀའ་ལས་རྒྱག་ནས་ཁས་ལེན་མ་ད་རྒན་གྱིས་ད་ག་ང་གཉིས་དོ་སི་ཏི་རེད་བ། ཨོ་ད་འདི་ག་རེད་དེ། འདི་བས་རྒན། དེ་ཅ་ལག་དེ་པ་བོར་ད། དེ་ཆར་པ་ཞེ་པོ་རྒྱག་གི་འདུག་དེ་རིང་། རྟེན་འབྲེལ་བཟང་པོ་རེད་བསོད་ནམས། སྒོ་མགྱོགས་པོ་ཕྱེ་རོགས་བྱེད་རྒན་ལགས། དེ་ཆར་པ་རྒྱག་གི་འདུག་གླ་ཅན་གྱི་ཆང་རྫས་གསར་པ་རེད། ད་ཚོང་ཁང་གསར་པ་བཏོན་ཡོད་རེད་ད་དེ་ལ། དེ་ཕྱེ་སོང་། ལགས་སོ། ཅ་ལག་དེ་པ་བས་རེད་ད། ཨ་སོ་རྒན་གཞོན་པ་དེ་ག་ལེ་ག་ལེ་ཕྱེ་རོགས་བྱེད། འདི་ཞེ་དྲག་ཤུགས་རྒྱག་པ་མ་རེད་རྒན་འདི་རེད་དེ་ནས་ད་དེ་ནས་ཨོ། ག་ལེ་ག་ལེ་ཤ་བོར་ད། ད་འདི་ང་ལ་ང་ཡིན་སྐར་མ་ཞེ་དྲག་འདི་མེད་མི་འདུག་ཨ་སོ། ཡ་ད་ཅ་ལག་བབས་ཚར་སོང་རྒན་ལགས། དེ་རྩིས་སྤྲད་ཚར་ཡིན་ད། སི་ན་22་ཐུགས་རྗེ་ཆེ། ད་རྩིས་སྤྲད་ཚར་ཡིན་ད་འོ་ད། ཝེ་ཚུར་བི་མ་ཐུབ་ཝེ་སྐྱ་སོང་མ་རེད་ད། ཨ་ར། རྒན་ལགས་ད། ད་རྒན་ལགས་ཆ་ཤ་ད་སྐྱ་ཏོ་མི་འདུག་ས། ཚར་ཤི། ཡ་ད་བླ་ཆེན་གྱི་ཅ་ལག་དེ་གང་རྩིས་སྤྲད་ཚར་ཡིན། ད་དགའ་ཤང་ཤོབ་ཀྱི་དེ་ལྷག་ཤི། དེ་ཀོ་ཁ་ཁ་ཤས། ད་བླ་ཆེན་གྱི་ཅ་ལག་དེ་བཏོན་ཚར། བླ་ཆེན་ཅ་ལག་བཏོན་ཚར་ཤག་ཨ་ནི་ད་ཕ་དགའ་ལྡན་གྱི་དགའ་ལྡན་རིག་འཛིན་ཤོབ་ཀྱི་ཅ་ལག་དེ་བཏོན་ཡོད་རེད། ད་དེ་ནས་ཅི་ཕ་འགྲོ་ར། དེ་ནས་ཅི་འགྲོ། ཨ་ཕ་ཡོད་རེད། དེ་ངའི་སབ་སི་ཀ་རའི་བར་དེ་འགྲོ་གི་ད། བརྙན་པར་སྤྲད་མ་སོང་ལ་ཡིན་ད། བརྙན་པར་སྤྲད་འོང་ལ་ཡིན་པ། སོ་ཡ་ཡ། ཅ་ལག་དེ། འདི་ལ་རིག་འཛིན་ཤོབ་ལ་སྡེ་ཚན་དེ། རིག་འཛིན་ཤོབ་ལ་ཡིན་ད། དེ། སྦྱིན་བདག་སྦྱིན་བདག་ཕ་ཆེ་ཅ་ལག་ཅིག་ལྷག་ར་སྦྱིན་བདག་ད་ག་ཟེར་ད། ཁྱོད་རང་གཉིས་ད་སྦྱིན་འདིར་ད་ཁྱོད། ག་རེ་བྱེད་ཡ། ད་ཅ་ལག་བབས་ད་ག་རེ་བྱེད་ད། ཀུ་ཅོ་སུམ་བོད་དོ་དེ། སང་ཅོ་ན་ཚོ་ཡིན་ཟེར། ག་རེ་བྱེད་ཁ་སང་རྙོག་དྲ་ཞེ་པོ་བཤད་ས། ག་རེ་བྱེད་རྙོག་དྲ་བཤད་ཁྱོད་ཨ། ཁ་ཆེ་གི་ཤོང་ལོ་ཉན། ད་ད་ག་ནས་གི་ཚོང་ཁང་། དཀོན་མཆོག་གསུམ། ག་འདིར་དེ་ཡུ་ཊུབ་ཡག་པོ་ཆགས་སོང་ན་ག་ནས་གི་ཚོང་ཁང་དེ་བཟོས་རེད་ཤག་ང་དང་ཤོག་དེ། སྦྱིན་བདག་བྱས་རེད། ཨོ། དེ། ད་ཅ་ལག་བབས་གི་འདུག་ད་ཅ་ལག་ད་སླེབས་ཚར་སོང་། ཀོ་ཀ་ས་བེ་ཤོ་རྒན་བླ་མ་དང་རྒན་ཝེ་རྒན། ཨ་ཕ་ཁ་ཕ་ཚོ་ཞུ་ལོ་ས་དེ། ཤ་སྐམ་ཅིག་དེ་ལོ་ཤ་སྐམ། ཤ་སྐམ་ཅིག་སི་ཤ་སྐམ་ལོ། ཧ་ལས་ལས་དཔེ་ཡག་པོ་རེད། ཁྱོད་ཁྱེད་རང་འདི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པ་ར་ད་ཤེས་དགོས་ཡ་མ་རེད་ད་འདི་ད། ད་ང་ཚང་མས་ཧ་གོ་ཐུབ་ཡོད་པ་ར། ཨ་པ་གྲྭ་ཚང་ལྷག་བསམ་དང་འདི་དེ་ཞུ་འདུག་ཁྱོད་རང་ནི། ཡིན་ན་དེ་དབུས་ཐག་ཅིག་དེ་དབུས་ཐག་རིང་མོ་ཡ་རེད་བྱས་ན་མཚམས་མཚམས་ཁྱོད་སེམས་ཤུགས་ཆག་ཁྱོད་སེམས་ཤུགས་ཆག་ཡ་མ་རེད། སེམས་ཤུགས་དེ་ཆག་ད་འདི་གི་སེམས་ཤུགས་དེ་ཆག་བཅུག་འདུག་དེ། འདི་གི་དེ་ང་སེམས་ཤུགས་ཆག་བཅུག་གི་འདུག་ཅེས་ཁོ་དེ་ཞིག་ངའི་སབ་སི་ཀ་རའི་བར་དེ་ཚོ་ཁོ་དེ་ཡག་པོ་བཟོས་རེད་ཤག་ཅོ་སོ་ཞིག་ལོ་ཅིག་ལྷག་བསམ་འདྲ་བོ་དང་ཡག་པོ་ཡོད་རེད་ད། ཡོད་དེ་ཡོད་རེད་ན་ད་ལོ་ཡང་ཁོས་ད་ཚོང་བ་མ་ལེགས་གསར་བ་ཁྱེར་ར། ད་རྗེས་དེ་བསམ་པ་ལ་ལོ་གཉིས་རྗེས་ལ་ཀོ་རོར་ཕལ་ཆེར་ཀོ་རོར་1་དང་ཕྱེད་ཀ་ལྷག་སྤྲད་ཡ་ཡི་རྩིས་ཡིན་ཟེར་ཞིང་། ཁོ་ཚོང་རྒྱབ་སྟངས་ལྟ་ནས། ཚོང་ལྟ་ལ། ག་ཟེར་ན་ཚོང་རྒྱབ་སྟངས་ཀྱི་ཆ་ཤས།